དྭངས་བསིལ་ཉི་འོད་མཛེས་སྡུག་དོ་ཤལ་བརྗིད། ཁུར་གྱིས་ལྕི་སྟེ་དལ་བའི་གོམ་སྟབས་ནི། ནུར་བ་བཞིན་དུ་རྒྱུ་བའི་སྐྱེད་མེད་མ། འཆི་མེད་བུད་མེད་འགྲན་ཟླའི་ཕྱོགས་ཀུན་གསལ། ལང་ཚོའི་ཉི་འོད་མཛེས་སྡུག་དོ་ཤལ་གྱིས་ཁུར་གྱིས་ལྕི་བ་ཟེར་གོ་ནོ་འདི་གང་རེད་ཟེར་ན། གཞོན་ནུ་དར་མའམ་གཞོན་ནུ་མ་དར་མའམ་གཞོན་ནུ་བུད་མེད་དར་མ་དེ་གོ་དགོས། ལང་ཚོ་ཟེར་གོ་ནོ་དར་མ་ལ་གོ་དགོས། འདི་ག་གི་དར་མ། ཉི་འོད་ཟེར་གོ་ནོ་ནུ་མ་རེད་མོ། ནུ་མའི་བར་གྱི་མཛེས་སྡུག་དེ་དོ་ཤལ་གྱི་གཟུགས་སུ་བཀོད་དང་། དོ་ཤལ་བཞིན་དུ་ཐུར་དུ་འཕྱང་བ། ནུ་མ་ཐུར་དུ་འཕྱང་བ་ཞིག་དོན་དེར་དོ་ཤལ་བཞིན་དུ་ཐུར་དུ་འཕྱང་བ། ཐུར་དུ་འཕྱང་ནོ་གི་ཁུར་དེ་ལྕི་བའི་རྒྱུ་མཚན་གྱིས། ལྕི་བའི་རྒྱུ་མཚན་གྱིས་ཁུར་གྱིས་ལྕི་ཟེར་གོ་ནོ། ནུ་མའི་བར་གྱི་ཁུར་གྱིས་ལྕི་བའི་རྒྱུ་མཚན་གྱིས། ད་རེམ་མ་འགྱོ་མ་ཐུབ་བ་དེ་ཟེར་ནི་རེད། ད་དལ་བའི་གོམ་སྟབས་ཀྱིས། ད་དལ་མོ་ལས་འགྱོ་གི་ཡོད། ད་ཚིག་གི་ཉམས་རེད། དོན་ཆི་ཟིག་རེད་ཟེར་ན། བུད་མེད་མཛེས་མ་ཚང་མ་གི་ད་རང་གི་ནི་ཆི་ཟིག་གོ་ནི་རེད། ནུ་མ་དེ་མ་ཆག་རེམ་མ་འགྱོ་མ་ཐུབ་བ་ད་ཡིན་གི་འགྱོ་གི་ཡོད། ཡིན་གི་སྐྱོད་པ། ཡིན་གི་སྐྱོད་པ་དེ་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། བྱ་ངུར་བ་དང་འགྱོ་འགྱོ་ཡོད། བྱ་ངུར་བ་གི་གཡོང་གི་གཡོང་གི་འགྱོ་བ་ནི། ད་མཛེས་མ་རིགས་གི་བ་གི་མཛེས་མའི་ཉམས་སྟོན་པའི་ཆེད་དུ། ད་བ་གི་ཆི་ཟིག་གོ་ནི་རེད། ངུར་བ་བཞིན་དུ་སྐྱོད་པ། གཡོན་བཞིན་དུ་སྐྱོད་པ་ཟེར། རྒྱུ་བ་ཞེས་པ་ནི་འགྲོ་བའམ་སྐྱོད་པའི་དོན་རེད། ད་སྐྱེད་མེད་མ་ཟེར། སྐྱེད་མེད་མ་ཟེར་ན་མཛེས་མ་དེ་ཟེར་ནི་རེད། ད་སྐྱེས་པ་མེད་གི་དེ་ཟེར་ནི་མ་རེད། སྐྱེས་པ་ཧ་ཅང་ཕྲ་བའི་ཆ་ནས་ད་སྐྱེད་མེད་མ་དེ་ཟེར་ནི་རེད། སྐྱེས་པ་མེད་གི་ཟེར་ནོ་དེ་མ་རེད། སྐྱེད་མེད་མ་ཞེས་པ་ནི་འུ་ཚོ་མཛེས་མ་གི་མངོན་བརྗོད་རེད། ད་ཆི་ཟིག་སྐྱེད་མེད་ཟེར་ནི་རེད་ཟེར་ན། སྐྱེས་པ་ཧ་ཅང་ཕྲ་བའི་ཆ་ནས་ད་སྐྱེད་མེད་མ་ཟེར། སྐྱེས་པ་ཕྲ་ན་འུ་ཚོ་མཛེས་མ་གི་མཛེས་ཆ་ཟིག་ག་ཟེར་གི་མོ། མཛེས་པའི་ཁྱད་ཆོས་ཟིག་ག་ཟེར་ནི་རེད། ད་གི་ད་སྐྱེད་མེད་མ་ཟེར། ད་མཛེས་མ་དེ་ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ད་འཆི་མེད་བུ་མོ་ཟེར་ན་འུ་ཚོ་ལྷའི་བུ་མོ་ཟེར། ལྷའི་བུ་མོ་འགྲན་ཟླའི་ཕྱོགས་ཀུན་གསལ་ཟེར་ན། འགྲན་ཟླའི་ཕྱོགས་ཀུན་གསལ་ཟེར་གོ་ནོ་འདི་གི་ཚིག་དོན། ཚིག་གི་དོན་འདྲ་མོ་ཆི་མོ་ཟིག་རེད་ཟེར་ན། མཛེས་པ་ཡིས་འགྲན་ཟླ་བྱེད་པ་ཟེར་གོ་ནི་རེད་ཡ། མཛེས་པ་ཡིས་འགྲན་ཟླ་བྱེད་པའི་ཆ་ནས་ད་ཆ་གང་ནས་བལྟས་ན་ར། ད་འོ་གི་མཛེས་པའི་བུ་གི་འགྲན་ཟླ་ཡིན་ནོ་ད་ཆི་ཟེར་གོ་ནི་རེད། གསལ་བོ་ཤེས་ཐུབ་གི་དེ། ཕྱོགས་ཀུན་གསལ་ཟེར་གོ་ནོ་གསལ་བོ་ཤེས་ཐུབ་གི་དེ་ཟེར་ནི་རེད། མཛེས་པ་ཡིས་ད་འགྲན་ཟླ་བྱེད་པ། བུད་མེད་དེ་འུ་ཚོ་ཡག་རྒྱུ་མང་སོང་ནས་དེ་ཟེར་ནི་ར་ནི། ད་བ་གི་ཟླ་བ་ཟིག་ངོ་ས་སྟེར་ནས། ངོ་ས་སྟེར་བའི་ཆ་ནས་འགྲན་ཟླ་གི་ལོག་སོང་ཟིག་འགྲན་ཟླ་གི་ལོག་སོང་ཟིག་འོ་ད་འཇིག་རྟེན་ན་དཔེ་ལེན་ས་ཆི་ཟིག་རེད་ཟེར་ན། ཨ་ཐུར་གི་མཛེས་པ་ལ་འུ་ཚོ་མེ་ཏོག་པདྨ་ཟོ་ནམ་མཁའི་ཟླ་བ་དཔེ་ལེན་ནས་དེ་མོ་ཟེར་ནི་རེད། འོ་ད་ནམ་མཁའི་ཟླ་བ་ལ་འགྲན་ཟླ་བྱེད་པ་ཆི་ཟིག་གི་ཆ་ནས་འགྲན་ཟླ་བྱེད་བཏང་ནི་རེད་ཟེར་ན། ཧ་ཅང་མཛེས་རྒྱུ་མང་སོང་ཡིན་ད་འགྲན་ཟླ་བྱེད་པ་ཟེར། འདི་སྐབས་ཀྱི་འགྲན་ཟླ་ཟེར་གོ་ནོ་འགྲན་ཟླ་འདི་འུ་ཚོ་མ་འགྲིག་འགྲན་ཟླ་ཟེར་གོ་ནོ་དེ་གོ་ཉན་ནི་མ་རེད། སྙན་ངག་གི་ནང་གི་འགྲན་ཟླ་ཕྱོགས་ཀུན་གསལ་ཟེར་གོ་ནོ་འདི་ཡིན་རྒྱུ་མཚུངས་གསལ་བྱེད་རེད་མོ། མཚུངས་གསལ་བྱེད། དོན་ཆི་ཟིག་རེད་ཟེར་ན། ཨ་ལེ། འཆི་མེད་བུ་མོ་དང་འདྲ་ཞེས་པ་དོན་དུ་སྟོན་དགོས་ནི་རེད། འགྲན་ཟླའི་ཕྱོགས་ཀུན་གསལ་ཞེས་པ་དེ་གི། ཨ་ལེ། མཛེས་མ་ཚང་མ་ད་བ་གི་ལྷའི་བུ་མོ་དང་འདྲ་ཞེས་པ་དོན་དུ་སྟོན་དགོས། ཚིག་ཟིན་ན་བལྟས་ན་དེ་མོ་ཟིག་ཡིན་ནི་རེད། འུ་ཚོ་མཛེས་པ་གི་འགྲན་ཟླ་བྱེད་པ། ད་ཆ་གང་ནས་བལྟས་ན་ར། འགྲན་ཟླ་བྱེད་པ་དེ་དག་ཁོ་ད་ཆ་གང་ནས་བལྟས་ན་ར་ད་གསལ་བོ་མཚོན་ཐུབ་གི། ཡིན་རྒྱུ་འགྲན་ཟླའི་ཕྱོགས་ཀུན་གསལ་ཞེས་པ་འདི་གང་རེད་ཟེར་ན། ད་མཚུངས་གསལ་བྱེད་འདྲ་ཞེས་པ་དེ་ཁུ་རུ་གོ་བཏང་ན་ཆོག་ནི་རེད། ཡ། དེའི་འཕྲོ་ནས་འོ་ད་འདི་ནང་གི་ཤོ་ལོ་ཀ་འདི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། བུད་མེད་མཛེས་མ་མང་ཡོད་དེ་ཟེར་ནི་རེད། བརྗོད་བྱ་དེ་ག་སྤྱི་ཡ་དེ་དང་ན་དེ་རེད། ཡ། དེའི་འཕྲོ་ནས་གླུ་གཞས་ཟློས་གར་འཁྲབ་པའི་གཡོ་ལང་གིས། དྲི་ཟ་དགའ་བའི་ཚལ་དང་དཔལ་སྙོམས་པའི། ཡིད་འོང་དོ་རུ་དུས་བཞི་དགའ་སྟོན་གྱི། ལུས་དང་སེམས་ཀྱི་རེ་བཀྲ་འགུགས་ལ་སོན། ད་གླུ་གཞས་ཟེར་གོ་ནོ་གླུ་བླངས་པ་ད། གླུ་གཞས་གླུ་དང་གླུ་གཞས་བླངས་པ། ཟློས་གར་འཁྲབ་པ་ཟེར་གོ་ནོ་འུ་ཚོ་དེང་སང་ཡིན་ན་བྲོ་འཁྲབ་པ་ཟེར། བྲོ་འཁྲབ་པ་ཟེར་གོ་ནོ་དེ་རེད། བྲོ་འཁྲབ་པའི་གཡོ་ལང་ཞེས་པ་ན། ད་འདི་ཟི་དང་སང་སང་ལོང་ལོང་དེ་ཟེར་ནི་རེད། ཨ་ལེ། གང་གི་སང་སང་ལོང་ལོང་ཟེར་ན་ད་གླུ་གཞས་ཟློས་གར་བྲོ་གར་ལ་སོགས་པ་འཁྲབ་པའི་ད་སང་སང་ལོང་ལོང་དང་སང་སང་དེ་གོ་དགོས། འདི་ཟི་དེ་འདི་ཟི་ཡིས། ད་དྲི་ཟའི་དགའ་ཚལ། དྲི་ཟ་དེ་དྲི་ཟའི་ཡུལ་གྱི་དྲི་ཟའི་དགའ་ཚལ་ཞེས་པ་ནི་དྲི་ཟའི་ཡུལ་དེ་ཟེར་ནི་རེད། དྲི་ཟའི་ཡུལ་དང་འདྲ་བ་ཟེར། དྲི་ཟའི་ཡུལ་དང་འདྲ་བ་ཟེར། འདྲ་བ་ཞེས་པ་དཔལ་སྙོམས་པ་ཟེར་གོ་ནོ་ད་དྲི་ཟའི་ཡུལ་དང་འདྲ་བ་དེ་ཟེར་ནི་རེད། དཔལ་སྙོམས་པ་ཞེས་པ་འདི་མཚུངས་གསལ་བྱེད་ཀྱི་དོན་རེད། གང་དང་བ་གི་མཚུངས་དེ་ཟེར་ན་ད་དྲི་ཟའི་ཡུལ་དང་འདྲ་ཟེར། དཔལ་སྙོམས་པ་ཞེས་པ་ནི་གང་གི་དཔལ་ཟེར་ན་ཡིན་རྒྱུ་གླུ་གར་སྒྲ་སྙན་སོགས་དགའ་བའི་འོག་གི་དཔལ། དགའ་བའི་དཔལ་འདྲ་བ་དེ་ཟེར། དགའ་བའི་དཔལ་འདྲ་བ་ཟེར། གང་གི་དགའ་བའི་དཔལ་འདྲ་བ་ཟེར་ན་དྲི་ཟའི་ཡུལ་གྱི་ད་དྲི་ཟའི་ཡུལ་དུ་གླུ་གར་སྒྲ་སྙན་ལ་སོགས་པ་ལ་ད་སྒྲ་སྙན་ལ་སོགས་པའི་དགའ་བའི་དཔལ་དེ་ལ་རོལ་གོ་གི་མོ། རོལ་བ་དེ་དང་འདྲ་བ་ཟེར། འདྲ་བའི་ཡིད་འོང་དོ་རུ་ཟེར་ན་ཡིད་འོང་ཟེར་གོ་ནོ་ཡིད་དུ་འོང་བ་ཧ་ཅང་དགའ་བ། དེ་མོ་གི་དོ་ར་ཟེར་གོ་ནོ་རྩེད་མོ་རྩེ་ས་དེ་ཟེར་ནི་ར་ནི། རྩེད་མོ་རྩེ་ས་དོ་ར་ལ་ཟེར། ཨ་ལེ། དུས་བཞིའི་དགའ་སྟོན་གྱི་ཟེར། དུས་བཞིའི་དགའ་སྟོན་ཟེར་གོ་ནོ་འུ་ཚོ་ཆི་ཟེར་གོ་ནི་རེད། དབྱར་དགུན་སྟོན་དཔྱིད་མེད་ལ་ཟེར། ད་དགའ་སྟོན་གྱི་ལུས་དང་སེམས་ཀྱི་རེ་བཀྲ་འགུགས་ལ་སོན་ཟེར། ལུས་སེམས་དེ་རི་དྭགས་ཀྱི་གཟུགས་སུ་བཀོད་དང་། ལུས་དང་སེམས་དེ་རི་དྭགས་ཀྱི་གཟུགས་སུ་བཀོད་དང་། རི་དྭགས་འགུགས་པ་ལ་ད་སོན་ཟེར། རི་དྭགས་ཟེར་ན་རི་དྭགས། རི་དྭགས་འགུགས་པ་ལ་ད། རི་དྭགས་འགུགས་པ་བཞིན་དུ་ད་གན་ཡི་བསྡད་ཡོད། ཧ་ཅང་བ་གི་དོན་ཆི་ཟིག་རེད་ཟེར་ན་ད། གླུ་གར་ལ་སོགས་པ་བ་གི་དགའ་བདེ་ལ་བ་གི་སྤྱོད་བཞིན་ཡོད་ཞེས་པའི་དོན་དུ་བཏང་གོ། ཡ་དེའི་འཕྲོ་ནས། སྒང་གི་མདོ་ལའི་མེ་ལོང་ལ་ཆགས་ནས། ཟླ་ངོའི་རེག་པས་མ་ཐུབ་དུས་དེབ་ཀྱི། རེ་བ་རྫོགས་དང་མ་རྫོགས་ཧ་རི་ནས། ཆུན་ཚོགས་ཟ་བའི་རྒྱ་ལས་དགོངས་མི་ནུས། འདིའི་ནང་གི་སྒང་གི་ཞེས་པ་གང་གོ་དགོས་ཟེར་ན། འོ་ཟོ་འདོད་པའི་དགའ་བ། འདོད་པའི་དགའ་བདེ། འདོད་པའི་དགའ་བདེ་དེ་གང་གི་གཟུགས་སུ་བཀོད་བཏང་ཟེར་ན་འདོད་ལྷའི་མེ་ལོང་། ཨ་ལས། འདོད་པའི་བ་གི་དགའ་བདེ་དེ་གང་གི་གཟུགས་སུ་བཀོད་བཏང་ཟེར་ན་འདོད་ལྷའི་མེ་ལོང་། འདོད་ལྷའི་མེ་ལོང་ཟེར་གོ་ནོ་འོ་ཟོ་གཙོ་བོ་གང་གོ་དགོས་ནི་ཟེར་ན། ད་སྒྱུ་མའི་གཟུགས། སྒྱུ་མའི་གཟུགས་འམ་གཟུགས་མཛེས་པ་ལ་གོ་དགོས་ནི། འདོད་ལྷའི་མེ་ལོང་ཟེར་གོ་ནོ་དེ་སྒྱུ་མའི་གཟུགས། སྒྱུ་མའི་གཟུགས་དེ་བ་གི་ཆི་ཟིག་རེད་ཟེར་ན་ད། བལྟས་ན་ཆི་མོ་ཡག་ན་ར་ད་སྙིང་བོ་མེད་པའི་ཆ་ནས་ད་སྒྱུ་མའི་གཟུགས་དེ་ཟེར་ནི་ར་ནི། ད་དཔེ་བཞག་ན། ད་བ་གི་འདོད་ལྷའི་མེ་ལོང་དང་འདྲ། མེ་ལོང་གི་སྟེང་གཟུགས་བརྙན་ཤར་ནི་ར་གཟུགས་བརྙན་དེ་ཤར་ན་གཟུགས་བརྙན་དེ་ལ་སྙིང་བོ་མེད་གི་མོ། ཆི་མོ་ཟིག་ཡག་ན་ར་སྙིང་བོ་ཡོད་ནི་མ་རེད། དེ་གི་ད་འདོད་ལྷའི་མེ་ལོང་ཟེར་དང་། དོན་ཆི་རེད་ཟེར་ན་ད་འདོད་ལྷའི་མེ་ལོང་ཞེས་པ་ནི་སྒྱུ་མའི་གཟུགས་འམ་གཟུགས་མཛེས་པ་སོགས་ལ་ཆགས་ནས་དེ་ཟེར་ནི་རེད། འདི་སྐབས་ཀྱི་འདོད་ལྷ་ཟེར་གོ་ནོ་དེ་ཡིན་རྒྱུ་བདུད་ཀྱི་བྱེད་ལས་བདུད་ལ་གོ་དགོས་ནོ། འདོད་ལྷ་ཟེར་གོ་ནོ་བདུད། ཨ་ནི་བདུད་ལ་གོ་དགོས་ནོ། ད་དོན་སྒྱུ་མའི་གཟུགས་སམ་གཟུགས་མཛེས་པ་ལ་ཆགས་ནས་མངོན་པར་ཆགས་ནས་ཟླ་ངོའི་རེག་པ་མ་ཐུབ། ཟླ་ལྔ་ཟེར་ནོ་བཟོ། བདུད་དགའ་རབ་དབང་ཕྱུག་ལ་མདའ་ལྔ་ཡོད། ད་མདའ་ལྔ་བོ་དྲག་པར་བྱེད་པའི་མདའ། རྨོངས་པར་བྱེད་པའི་མདའ། ཀུན་ཏུ་རྨོངས་པར་བྱེད་པའི་མདའ། བརྒྱལ་བར་བྱེད་པའི་མདའ། འོ་ཟོ་སེམས་མེད་པར་བྱེད་པའི་མདའ་ཟེར་ནས་མདའ་ལྔ་ཡོད་ཞེས་པ་དོན་ལྟར། འོ་ན་འདི་ནི་མདའ་ལྔའི་རེག་པས་མ་ཐུབ་ཟེར་གོ་ནོ་འོ་ཟོ་གཙོ་བོ་གང་གོ་དགོས་ཟེར་ན་མདའ་ལྔ་ཞེས་པ་ནི་ཉོན་མོངས་མ་རིག་པ་ལ་གོ་དགོས་ནི་རེད། འོ་ལེ། མ་རིག་པ་དང་ཉོན་མོངས་ཀྱི་དབང་གིས་དེ་ཟེར་ནི་རེད་ཡ། མ་ཐུབ་ཟེར་གོ་ནོ་མ་རིག་པ་དང་ཉོན་མོངས་ཀྱི་དབང་གིས་ད་འགོག་མ་ནུས་པར། ཨ་ལེ། འགོག་མ་ནུས་པར། ཨ་ལེ། ད་འགོག་མ་ནུས་ཡ་ད་ཆགས་ཞེན་གྱི། ཆགས་ཞེན་གྱི། ཕན་སེམས་དུས་བཏབ་པ། ཕན་སེམས་དུས་བཏབ་པ་ཡིས། ད་རང་རང་གི་རེ་བ་ཡོངས་སུ་གྲུབ་པ་དང་ཡོངས་སུ་མ་གྲུབ་པ། རེ་བ་རྫོགས་དང་མ་རྫོགས་ཟེར་གོ་ནོ་རེ་བ་རང་གི་འདོད་པ་བཞིན་དུ་འདོད་པ་གྲུབ་པ་དང་འདོད་པ་མ་གྲུབ་པ། དེ་ད་ཧ་རི་ནི་ཟེར་ན་རི་དྭགས་ཀྱི་གཟུགས་སུ་བཀོད་དང་། ཧ་རི་ན་ཟེར་ན་རི་དྭགས་ཟེར་ནི། ཨ་ལེ། རི་དྭགས་ཀྱི་ཁྱུ་ཚོགས་ཟེར་གོ་ནོ་མང་པོ་གི་དོན་རེད། རི་དྭགས་ཀྱི་ཁྱུ་ཚོགས་དེ་ཟ་བའི་རྒྱ་ལས་དགོངས་མ་ནུས། ཟ་བ་ཟེར་གོ་ནོ་ཕན་ཚུན་བསྲེ་བའི། ཨ་ལེ། རྒྱ་ཟེར་གོ་ནོ་དྲ་རྒྱ། ཨ་ལེ། ཕན་ཚུན་བསྲེ་བའི་དྲ་རྒྱ་ལས་ད་བ་གི་ཐར་མ་ནུས་པར་ཡོད། ཐར་མ་ནུས་ཡ་ད་བསྡད་ཡོད། འདིའི་དོན་ཆི་ཟིག་རེད་ཟེར་ན། ཚིག་ཟིན་ནས་བལྟས་ན་འོ་ཟོ་ཆི་ཟེར་གོ་ནི་རེད། འཇིག་རྟེན་གི་བ་གི་བྱ་བ་གི། ཆགས་པའི་བྱ་བ་གི་ཐོག་ནས་བྱ་གོ་བརྗོད་གོ་ནི་འདྲ་འདྲ་ཟིག་ཡིན་ནི་འདྲ། དེ་སྙན་ངག་པ་གི་བ་གི་བརྗོད་བྱ་ཤུགས་ཀྱི་དོན་ཆི་ཟིག་སྟོན་གོ་ནི་རེད་ཟེར་ན། ད་ས་ཆ་དེ་གི་མར་ནང་ས་ཆ་དེ་གི་ད་སྐྱེ་བོ་ཕོ་མོ་ཚང་མ་ཟེར་གོ་ནི་ར། ཕན་ཚུན་ཡིད་མཐུན་ཅིང་ཕན་ཚུན་བཟའ་ཟས་ལྡན་པ་ཟེར་གོ་ནི་གཙོ་བོ་དེ་སྟོན་གོ་ནི་རེད། འོ་ཟོ་མི་ཤེས་པ་ཟིག་གི་དེ་ན་ཟིག་ཡང་བ་གི་ཆགས་ཞེན་གི་བྱ་བ་དེ་མོ་ཟིག་སྟོན་གོ་འདྲ་འདྲ་ཟིག་ཡིན་ནི་འདྲ། དེ་མོ་ཟིག་གོ་བ་ལེན་མི་ཉན་གི། གཙོ་བོ་འདིའི་ནང་གི་བརྗོད་བྱ་གཙོ་བོ་གང་ལེན་དགོས་གི་ཟེར་ན། ད་གནས་དེ་གི་ས་ཆ་གི་གཞོན་ནུ་ཕོ་མོ་ཚང་མ། སྐྱེ་བོ་ཕོ་མོ་ཚང་མ་གི་ཕན་ཚུན་ཡིད་མཐུན་ཅིང་ཕན་ཚུན་བརྩེ་བ་དང་ལྡན་པ། འགྲིག་གོ་མཐུན་པོ་དེ་མོ་ཟིག་ཡིན་དེ་ཟེར། བརྗོད་བྱ་དེ་གོ་བ་ལེན་དགོས། ཡ། དེའི་འཕྲོ་ནས། སྐབས་རེ་རང་དང་མི་རྟག་ཁུ་ཅིའི་སྒྲ། ཐོས་བྱས་རྡོ་རྗེའི་ཁང་བར་ཡོངས་སྒྲུབ་ཅིང་། བྱེ་མར་གློག་འདིའི་འཇིགས་རུང་གཤིན་རྗེའི་གྲོང་། ཅི་འདྲའི་སྣང་བ་རོ་ཟན་མཚོན་དུ་འབར། ཨ་ནི། སྐབས་རེ་ཟེར་གོ་ནོ་མཚམས་ལ་ལ་དེ་ནས་མཚམས་མཚམས་མ་ཆི་མོ་ཟིག་རེད་ཟེར་ན། རང་གི་སྒྲ་ཟེར། སྒྲ་རང་ཞེས་པ་ནི་འོ་ཟོ་དེ་ན་ཡོད་ནོ་གི་བ་གི་བུ་ཚང་མ་ལ་གོ་དགོས་ནི་རེད། བུ་རང་གི་སྒྲ་དང་། མི་རྟག་ཁུ་ཅིའི་སྒྲ་ཟེར་གོ་ནོ་ཟོ་ད་ས་ལ་ར་ཧེ་རིག་གི་བ་གི་ད་ཀི་འདེབས་གོ་ནོ། ཨ་ལེ། ཀི་འདེབས་གོ་ནོ་གི་སྐད་དེ་ཟེར་ནི་རེད། ཁོ་ཟོ་བ་གི་ཅིག་ཁོ་ཟོ་གི་ཆི་ཟེར་གོ་ནི་ནང་ད་ལྟ་གན་ཡི་ཀུ་རི་ཐ་སོ་ད་ཐོག་ཁང་ནང་ནས་ཅིག་ཀི་ཟིག་འདེབས་གི་མོ། ད་དེ་སོ་དེ་སྟོན་གོ། མི་རྟག་ཁུ་ཅིའི་སྒྲ་ཟེར་གོ་ནོ་ཧེ་རིག་གི་སྒྲ་དེ་གོ། དེ་ད་ཧོ་ད་ཆི་མོ་ཟེར། སྒྲ་ཆེན་པོ་ད་རང་བཞིན་གཉིས་ཀའི་བ་གི་འདྲེས་པ་ཟེར། རང་བཞིན་གཉིས་ཀའི། ད་ཧེ་རིག་དང་བུ་གཉིས་ཀའི་སྒྲ་འདྲེས་པ་དེ་ཟེར་ནི་ར་ནི་འདྲེས་པ་ཟེར། ད་འདྲེས་ཟླ་བོ་ཞིག་ད་ད་གཏོང་དགོས་ནི་རེད། སྒྲ་དེ་ད་ཐོས་བྱས་ཟེར་ན་རྣ་བ་རེད་མོ། རྣ་བ་དེ་ད་འོ་གི་དཔེ་འཇོག་རྒྱུ་ན་རྡོ་རྗེའི་ཁང་བ་གི་གཟུགས་སུ་བཀོད་དང་། རྡོ་རྗེའི་ཁང་བ་གི་གཟུགས་སུ་བཀོད་ནོ་གི་ཆི་ཟིག་རེད་ཟེར་ན་ཁང་བ་བརྟན་པོ་དེ་ཟེར་ནི་རེད། རྡོ་རྗེའི་ཁང་བ་ཞེས་པ་ནི་ཁང་བ་བརྟན་པོ་ཟེར། རྣ་བ་ཐོས་བྱས་ཞེས་པ་ན་རྣ་བ། རྣ་བ་རྡོ་རྗེའི་ཁང་བ་གི་གཟུགས་སུ་བཀོད་ནོ་ཆི་ཟིག་རེད་ཟེར་ན་ད། ཨ་ལེ། རང་གི་རྣ་བ་དག་གོ་སྲ་མོ་ཁ་བཅད་བཏང་ན་ར་ཟེར་ནི་རེད། ཨ་ལེ། ཐོས་བྱས་རྡོ་རྗེའི་ཁང་བར་ཡོངས་སྒྲུབ་ཅིང་ཟེར་གོ་ནོ། ཐོས་བྱས་བ་གི་ཁང་བ་སྲ་མོ་རྡོ་རྗེ་གི་ཁང་བ་བཞིན་དུ་རང་གི་བཀབ་བཏང་ན་ར་ཟེར། ཡོངས་སྒྲུབ་ཅིང་ཟེར་གོ་ནོ་ཡོངས་སུ་བཀབ་བཏང་ན་ར། རྣ་བ་བཅད་བཏང་ན་ར་དེ་ཟེར་ནི། རྣ་མཆོག་ནང་དུ་གཅིག་བཙངས་ཡོད་གི་སྒྲ་དེ་གོ་གི་མི་འཇུག་རྒྱུ་མིན་ཟེར་ན་ར་དེ་ཟེར་ནི་རེད། ད་དོན་ཆི་ བཅད་བཏང་ན་ར་ད་ཆི་མོ་ཟིག་རེད་ཟེར་ན། ཕྱེ་མར་རློག་འདི་ཟེར་གོ་ནོ། ཕྱེ་མར་རློག་པ་འདི་གང་ཕྱེ་མར་རློག་པ་ཟེར་ན། རྣ་བ་ཕྱེ་མར་རློག་པ་ཟེར། རྣ་བ་ཕྱེ་མར་རློག་པ་ཟེར་གོ་ནོ་དོན་ཆི་ཟིག་རེད། སྒྲ་ཆེན་པོ་ཡི་སྒྲ་འཇམ་པོ་གོ་གི་མི་འཇུག་གོ་གི་མི་འཇུག་ནོ་དེ་ཟེར་ནི་རེད། ཕྱེ་མར་རློག་པ་ཟེར་གོ་ནོ་དོན་གང་རེད་ཟེར་ན། སྒྲ་ཆེན་པོ་གི་རང་གི་རྣ་བ་ལོག་པ་དེ་ཟེར་ནི་རེད་མོ། ད་ཁི་གི་དོན་ན་ངས་དཔེ་ཅན་གི་དོན་ན་སྦྱར་ན་ཆི་མོ་ཟིག་རེད་ཟེར། སྒྲ་ཆེན་པོ་ཡི། སྒྲ་ཆེན་པོ་སྒྲ་མཐོན་པོ་གི་སྒྲ་བཞིན་ཐོས་གི་མ་བཞུག་ནོ། གོ་གི་མ་བཞུག་པའི་ཆ་ནས་ད་ཕྱེ་མར་རློག་པ་འདི་ཡིས། གོ་གི་མི་འཇུག་པ་འདི་ཡིས། ཁི་ཚོ་སྒྲ་མཐོན་པོ་དེ་བཅག་བཏང་ན་གཞན་གི་སྐད་ཆ་བཤད་གོ་ནོ་ར་གཞན་གི་བ་གི་སྒྲ་ལ་སོགས་པ་མི་གོ་གི་མོ། མ་གོ་ན་ད་ཕྱེ་མར་རློག་པ་དང་འདྲ་གི་མོ། རང་གི་རྣ་བ་བརླག་བཏང་ནི་ཟིག་འདྲ་གི་མོ། རྣ་བ་མེད་པ་དང་འདྲ་གི་མོ། འདི་ཡིས་ད་འཇིགས་རུང་གཤིན་རྗེའི་གྲོང་ཟེར་ན་དམྱལ་བའི་གྲོང་དུ་ཟེར་ནི་རེད། ཨ་ཐུར་གི་འཇིགས་སུ་རུང་བའི་དམྱལ་བའི་གྲོང་དུ་ཕྱིན་འདྲ་ཟེར་གོ་ནོ། ད་ཐོན་པ་དང་འདྲ་བ། དམྱལ་བའི་ཡུལ་དུ་ཐོན་པ་དང་འདྲ་བ། དམྱལ་བའི་ཡུལ་དུ་སོང་བ་དང་འདྲ་བ། སྣང་བ་དེ་ད། ཨ་ལེ། རོ་ཟན་མཚོན་དུ་འབར་ཟེར་གོ་ནོ། རོ་ཟན་མཚོན་དུ་ཟེར་གོ་ནོ། རོ་ཟ་བའི་མཚོན་ཆ་དང་འདྲ་བ་ཟེར་གོ་ནོ། དེ་རེད། རོ་ཟ་བའི་ཚིག་ཟིན་རོ་ཟ་བའི་མཚོན་ཆ་དང་འདྲ་ཟེར། དོན་ཆི་ཟིག་རེད། གསོད་པར་བྱེད་པའི་མཚོན་ཆའི་སྒྲ་དྲག་པོ་དང་འདྲ་གི་དེ་ཟེར་ནི་རེད། སྒྲ་ཧ་ཅང་ཆེ་གི་དེ་ཟེར་ནི་རེད། ད་དོན་སྒྲ་ཧ་ཅང་ཆེ་དེ་ཟེར་ནི་རེད། ཧ་ཅང་གནོད་གི་དེ་ཟེར་ནི་རེད། ཨ་ལེ། ཧ་ཅང་གནོད་གི་དེ་ཟེར། ཆི་ཟིག་གི་ཆ་ནས་གནོད་གི་ཟེར་ན། ད་བ་གི་སྒྲ་ད་ཧ་ཅང་ཆི་ཟིག་གོ་ནི་རེད། ཆེ་ནོ་གི་སྐྱོན་གི་ད་རང་གི་བ་གི་སེམས་ཅན་གི་སྲོག་གཅོད་པའི་མཚོན་ཆའི་སྒྲ་བཞིན་དུ་རང་གི་སྙིང་ལ་བ་གི་ཟུག་གི་ཟེར། སྲོག་གཅོད་པའི་མཚོན་ཆ་དེ་རིག་ན་འུ་ཟོ་སྙིང་ལ་གནོད་གི་མོ། དེ་མ་ཐག་ཏུ་གསོད་པའི་བ་གི་མདའ་བོ་ལ་སོགས་པ་ཁྱོད་གསོད་ཀྱི་ཟེར་ན། མདའ་བོ་དེ་བལྟས་ན་ད་སྐྲག་རྒྱུ་རེད་མོ། ཨ་ལེ། འཇིགས་སྐྲག་བྱེད་རྒྱུ་རེད་མོ། གནོད་རྒྱུ་རེད་མོ། ཨོ་དེའི་ཆ་ནས་ད་རོ་ཟན་མཚོན་དུ་འབར་ཟེར་གོ་ནོ་དེ་རེད། ད་རོ་ཟན་མཚོན་དུ་འབར་ཟེར་གོ་ནོ་ཡིན་རྒྱུ། ད་སོང་ས་ཞིག་གི་དོན་ར་ཡོད་ནི་རེད། དེ་དང་འདྲ་ཞེས་པ་དོན་དེ་རེད། ཨ་ལེ། ད་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ད་རང་དང་། ད་རང་བོད། རང་ཟེར་གོ་ནོ་བོད་ཆོ་ར་ནི། བོད་ར་ད་འོ་གོ་ཧེ་ཧེ་དང་ས་ལར་ཀིར་ཀི་ད་ཆི་ཟེར་གོ་ནི་རེད། སྒྲ་གཉིས་ཀ་འཐབ་བཏང་ན་ད་སྒྲ་ཆེན་པོ་གྲགས་བཏང་ན་ད་སུན་གི་ཞེས་པ་དོན་དེ་རེད། དེའི་འཕྲོ་ནས་དེ་ཡི་ལྟེ་བར་སྐར་ཚོགས། སྐར་ཚོགས་ནི་པུར་གྱིས་བྲིས་པའི་རི་མོ་བཞིན། ཆོས་ཀྱི་སྡེ་ནི་བསོད་ནམས་ཀྱིས་ཡོངས་སུ་དཀར་བའི་ཐིག་ལེ་ཤར། དེ་ཡི་ལྟེ་བར་ཟེར་གོ་ནོ་དེ་ཡི་དབུས་ན་ཟེར། དེ་ལྟ་བུའི་དབུས་ན་ཟེར། དེ་ལྟ་བུའི་དབུས་ན་ཟེར་གོ་ནོ། ད་བོད་ར་ཡོད་ནི་ཤེས་རིག་ར་ཡོད་ནོ་དེ་དབུས་ན་ཟེར། དེ་གཉིས་ཀའི་དབུས་ན་དེ་ཟེར་ནི་རེད། དེ་གཉིས་ཀ་གི་དབུས་ན་ད་ནམ་མཁའི་སྐར་ཚོགས་བཞིན་དུ། ནམ་མཁའི་སྐར་ཚོགས་དེ་དག་ཁོ་ད་ལྷ་ཚངས་པ་གིས་པུར་གྱིས་བྲིས་པ་དང་འདྲ་བའི་རི་མོ་ཟེར། ད་དོན་ཆི་ཟིག་རེད་ཟེར་ན། ནམ་མཁའི་སྐར་ཚོགས་གོ་བ་བླངས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ཁྱིམ་གྲངས་ཧ་ཅང་མང་། ཁྱིམ་ཚང་ཧ་ཅང་མང་ཞེས་པའི་དོན་དེ་རེད། ནམ་མཁའི་སྐར་མ་དང་འདྲ་བ། ལྷ་ཚངས་པ་གིས་པུར་གྱིས་བྲིས་པ་དང་འདྲ་བ། ད་ཆོས་ཀྱི་སྡེ་ནི་བསོད་ནམས་ཀྱིས། ཆོས་ཀྱི་སྡེ་ནི་བསོད་ནམས་ཀྱིས་ཡོངས་སུ་དཀར་བའི་ཐིག་ལེ་ཤར། ཆོས་ཀྱི་སྡེ་ཟེར་གོ་ནོ་ད་དགོན་པ་གོ་དགོས་ག་ནི། དགོན་པ་ཟེར། འདིའི་སྐབས་ཀྱི་དགོན་པ་འདི་གང་གོ་དགོས་གི་ཟེར་ན། འུ་ཟོ་མར་ནང་རྡོ་རྗེ་འཆང་ཚང་གི་དགོན་པ་ཀ་རང་ང་གོ་དགོས་ག་ཟེར། ཨ་ནི་ཀ་རང་། ཨ་ནི་ཀ་རང་གི་དགོན་པ་དེ་དག་ཁོ་དེ་ད་ཆི་ཟིག་རེད་ཟེར་ན། བསོད་ནམས་ཀྱིས། བསོད་ནམས་ཟེར་གོ་ནོ་བཟང་བ་བཀྲ་ཤིས་པ། ཕུལ་དུ་བྱུང་བ་དེ་མོ་ཟིག་ག་བསོད་ནམས་དེ་ཟེར་ག་ནི། ཨ་ནི། ཨ་ནི། དེ་གི་ད་བསོད་ནམས་ཀྱིས་ཟེར་གོ་ནོ་བཀྲ་ཤིས་པའི་རྣམ་པ་དཀར་བོ། ཡོངས་སུ་དཀར་བ་ཟེར་གོ་ནོ་བཀྲ་ཤིས་པའི་རྣམ་པ་དཀར་བོ། དཔེ་བཞག་ན་ཆི་མོ་ཟིག་རེད་ཟེར། ཟླ་བ་ཤར་བཏང་ནི་འདྲ་འདྲ་ཟིག་ཡིན། དཀར་བའི་ཐིག་ལེ་ཤར་ཟེར་གོ་ནོ་ཟླ་བ་ཤར་བཏང་ནི་འདྲ་འདྲ་ཡིན། གང་དུ་ཟེར་ན་ད་དགོན་པ་དེ་གི་བ་གི་དུས་ཚོད་གི་བཀྲ་ཤིས་པའི་རྣམ་པ་དེ་དག་ཁོ་དེ་ད། བཀྲ་ཤིས་པའི་རྣམ་པ་དཀར་བོ་དེ་ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན་ད། ཨོ་ནམ་མཁའི་ཟླ་བ་ཤར་བཏང་ནི་འདྲ་འདྲ། ཧ་ཅང་བལྟས་ན་བ་གི་ཡིད་ལ་དད་པ་སྐྱེས་ནི། དགའ་བ་སྐྱེས་ནི། དེ་མོ་ཟིག་ཡིན་དུ་ཟེར་ནི། ཡ་དེའི་འཕྲོ་ནས། རིན་ཆེན་ལས་གྲུབ་གཙུག་ལག་ཁང་། མདངས་སེར་དབང་བོའི་གཞི་ལ་བཏེགས། ཆུ་འཛིན་འོད་ཀྱི་མདངས་ཁང་དམར། བ་གམ་ཅན་དུ་འཁྲིལ་བ་འཛིན། ཨོ་ལེ། རིན་ཆེན་ལས་གྲུབ་ཟེར་གོ་ནོ་རིན་པོ་ཆེ་སྣ་ཚོགས་ཀྱི་རྒྱུ་ལས་གྲུབ་པའི་ད་གཙུག་ལག་ཁང་ཟེར་ན་ལྷ་ཁང་ཟེར་ན་ར་ནི། ད་ལྷ་ཁང་གཙུག་ལག་ཁང་ལ་སོགས་པ་ཟེར། མདངས་སེར་ཟེར་གོ་ནོ་མདོག་མཛེས་པ་ཟེར། གཙུག་ལག་ཁང་དེ་གི་བ་གི་ད་ཕྱི་ནང་གི་བ་གི་མདོག་མཛེས་པ་ཆི་མོ་ཟིག་ཡིན་ཟེར་ན། ད་དབང་བོའི་གཞི་ལ་བཏེགས་ཟེར། དབང་བོའི་གཞི་དང་འདྲ་ཟེར། བཏེགས་ཞེས་པ་ནི་འུ་ཟོ་མཚུངས་པ་གསལ་བྱེད་ཀྱི་ཚིག་རེད། འདྲ་ཞེས་པ་དེ་གོ་བ་དེ་ལེན་དགོས་ནི་རེད། ཨ་ལེ། ཕྱི་ནང་གི་བ་གི་མདོག་མཛེས་པ་དེ་ད་ཆི་མོ་ཟིག་རེད་ཟེར་ན། ད་ནམ་མཁའི་བ་གི་འཇའ་གུར་ཕུབ་པ་དང་འདྲ་བ་དེ་མོ་ཧ་ཅང་ཡིད་དུ་འོང་བ་ཟིག་ཡིན། དེ་འཕྲོ་ནས་ཆུ་འཛིན་འོད་ཀྱི་མདངས་ཁང་དམར། ཨ་ལེ། ཆུ་འཛིན་ཟེར་ན་སྤྲིན་ར་ནི། ཨ་ལེ། སྤྲིན་དཀར་རོ་གོ་གོ། འོད་ཀྱི་ཟེར་གོ་ནོ་སྤྲིན་དཀར་རོ། ཨ་ལེ། སྤྲིན་དཀར་རོ་ལྟ་བུའི། སྤྲིན་དཀར་རོ་ལྟ་བུའི་བ་གི་ད་ཁང་བ་ཆི་ཟེར་གོ་ནོ་ར་མདོག་དཀར་རོ་དེ་ཟེར་ནི་རེད། ཨ་ལེ། མདོག་དཀར་རོ་དེ་ཆི་མོ་ཟིག་རེད་ཟེར་ན། འུ་ཟོ་གྲྭ་བ་གི་གྲྭ་ཤག་དེ། གྲྭ་བ་གི་གྲྭ་ཤག་ལ་སོགས་པ་གཙུག་ལག་ཁང་དེ་འུ་ཟོ་ཆི་ཟེར་གོ་ནི་ར། ཕྱི་སོ་དཀར་རག་ཞིག་གི་འུ་ཟོ་མདོག་ཕྱི་སོ་ཐག་རིང་ནས་བལྟས་ན་ད་ཅིག་བ་གི་དཀར་རོ་ཟིག་གི་བཏང་བཞག་གོ་མོ། ད་གི་ད་འདི་ཆུ་འཛིན་དཀར་རོ་གི་གཟུགས་སུ་གོ་ནོ་ཐང་རེད། གདང་ཁང་། གདང་ཁང་ཟེར་གོ་ནོ་འུ་ཟོ་ཁང་བ་གནས་སྐབས་གི་ཡར་རྒྱང་ཡི་བཏང་ནོ། བྱ་གི་གཤོག་པ་བཞིན་དུ་རྒྱང་ཡི་བཏང་ནོ། བྱ་འདབ་ཅན་པོ་དེ་ལ་ད་གདང་ཁང་དེ་ཟེར་ག་ནི། ད་དོན་ཆི་རེད་ཟེར་ན། ཁང་བ་བ་གི་སྤྲིན་དཀར་རིའི་འོད་དང་འདྲ་བ། སྤྲིན་དཀར་རིའི་འོད་དང་འདྲ་བའི་ཁང་བ་བ་གི་མདོག་དཀར་རོ་ཞལ་འདབ་ཅན་པོ་ལ་ཟེར་ནི་རེད། ཞལ་འདབ་ཅན་པོ་དེ་ད་དཔེ་དེ་ད། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད། བ་གམ་ཅན་དུ་འཁྲིལ་བ་འཛིན། བ་གམ་ཅན་ཟེར་ན་ཐག་རིང་ནས་བལྟས་ན་ད་འུ་ཟོ་རྒྱལ་བའི་ཕོ་བྲང་དང་འདྲ་གི། འདི་བ་གམ་ཅན་འདི་འདི་སྐབས་བ། ཐོག་ཁང་ཁོ་ན་ཞིག་གོ་མི་ཉན་གི། སོ་རྒྱལ་བའི་ཕོ་བྲང་དང་འདྲ་བ། ཡིད་དུ་འོང་བ་རྒྱལ་བའི་ཕོ་བྲང་དུ་བ་གི། ད་བ་གི་རྒྱུ་སྤུས་གི་བཤད་ན། བཀོད་པ་གི་བཤད་ན་ཧ་ཅང་བལྟས་ན་བ་གི་ཡིད་དུ་འོང་བ་དེ་མོ་ཟིག་ར་ནི། འོ་ད་རྒྱལ་བའི་ཕོ་བྲང་དང་འདྲ་གི། འཁྲིལ་བ་འཛིན་ཟེར་གོ་ནོ། འཁྲིལ་བའི་བ་གི་འདུ་ཤེས་དེ་ཤར་གི། འདི་དོན་ཆི་ཟིག་རེད་ཟེར་ན། འོ་འདི་བ་གི་ངོ་མ། གྲྭ་བ་སོ་གི་གྲྭ་ཤག་ཡིན་ནི་ནི། གཙུག་ལག་ཁང་ཡིན་ནི་ནི། འོ་འདི་རྒྱལ་བའི་ཕོ་བྲང་ཡིན་ནི་ནང་ཟེར་ནི་བ་གི་གང་ཡིན་ནོ་གི་དབྱེ་བ་མི་ཤེས་ནི་གི། དེ་མོ་གི་རྣམ་པ་བསྟན་ནི་དེ་མོ་ཡིད་དུ་འོང་བ་ཡོད། གཙོ་བོ་དེ་དང་གོ། ཡ་དེའི་འཕྲོ་ནས་ཟུག་པ་ཟུག་གི་འབབ་སྟེགས་དང་། ཀ་བ་གདུང་ལྕམ་ལན་ཀན་སོགས། རིན་ཅེན་མཐོན་ཀ་ལོ་ཧི་ཏ། གསེར་དངུལ་མན་ཤེལ་གདུགས་སྙིང་པོ། དབང་སྔོན་མར་ངོ་བྱུ་རུ། མར་གད་བྱུ་རུ་ཞལ་འདབ་རྣམས། རིམ་པར་ཕུལ་བའི་ཆུ་སྲིན་ཁ་འགྲམ་ལས། སྨིན་པའི་དྲ་བ་གཡེར་ཁའི་དྲིལ་ཆུང་ཅན། དྲི་བཞོན་བུ་མོས་མྱོས་ཏེ་དགོད་པ་བཞིན། ད་འདི་ཐུག་སེ་ཅིག་གཏོང་གོ་བརྗོད་བྱ། ཟུག་པ་ཟེར་གོ་ནོ་ཟོ་གྱང་ཟེར། ཨ་ལེ། ཟུག་པ་ཟེར་གོ་ནོ་གྱང་གི་མྱིང་ཟུག་པ་དེ་ཟེར་ག་ཟོ། ཟུག་སྐྱོབ་ཟེར་གོ་ནོ་དེ་སྐྱོབ་བྱེད་རེད། ན་ཟུག་སྐྱོབ་དེ་ཟེར། འབབ་སྟེགས་ཟེར་གོ་ནོ་ཟོ་སྐས་སྒམ། རྡོ་བཅའ་སྐས་སྒམ། ཨ་ལེ་ད་སྐས་དེ་གོ་བ་ནི་འབབ་སྟེགས་དང་། དེའི་འཕྲོ་ནས་ཀ་བ་ཟེར། ཨ་ལེ་ཁང་བའི་ཀ་བ། གདུང་མ་ཟེར་གོ་ནོ་དེང་སང་ཟོ་ཤོག་ཟེར་གོ་ནོ་དེ་ར་ནི། གདུང་ཟེར་གོ་ནོ། ལྕམ་ཟེར་གོ་ནོ་དེང་སང་རྒྱུག་ཟེར་གོ་ནོ་དེ་གི་ཁ་མ་རེད། ད་ལྕམ་ཟེར། ལན་ཀན་ཟེར་གོ་ནོ་འདི་བ་གི་ག་བཤད་གོ། འུ་ཟོ་རབ་ས་གི་རབ་ས་བཤད་གོ་གི། རབ་ས་གི་དྲ་ཁང་དེ་བཤད་གོ་ནི། རབ་ས་གི་དྲ་ཁང་། ད་ཅིག་མན་ཆད་མདོ་དབང་ངན་སོ་ཟོ་ར་དྲ་ཁང་ཡོང་ནོ་དེ་བཤད་གོ། ལན་ཀན་ཟེར་གི། མདོ་དབང་ངན་སོ་ཟོ་ར་དེ་དྲ་ཁང་རྒྱབ་བཞག་ནོ་དེ་མྱིང་ར་ལན་ཀན་ཟེར་གི། ད་དྲ་ཁང་གི་སོག་དེ་རིན་ཆེན་མཐོན་ཀ་ཟེར་ན་རིན་པོ་ཆེ་སྔོན་པོ་ཟེར། མཐོན་ཀ་ནི་སྔོན་པོ་གི་དོན་འདྲ། རིན་པོ་ཆེ་དབང་སྔོན་ལྟ་བུ། ལོ་ཧི་ཏ་ཟེར་ན་རིན་པོ་ཆེ་དམར་བོ་ཟེར། ལོ་ཧི་ཏ་ཟེར་ན་སཾ་སྐྲྀཏ་སྐད་རེད་མོ། ཚུར་ར་བསྒྱུར་བཏང་ན་དམར་བོ་ཟེར། དམར་བོ་གི་དོན་ན་འཇུག་ད་འུ་ཟོ་ཙན་དན་དམར་བོ་གི་མྱིང་ང་ད་ལོ་ཧི་ཏ་ཙན་དན་དུ་ཟེར་ག་ནི། ལོ་ཧི་ཏ་ཙན་དན་ཟེར་ན་ཙན་དན་དམར་བོ་དུ་ཟེར་ནི། འོ་ད་འདི་སྐབས་བ་ལོ་ཧི་ཏ་ཞེས་པ་ནི་དམར་བོ། གང་དམར་བོ་ཟེར་ན་རིན་པོ་ཆེ་དམར་བོ། དེའི་འཕྲོ་ནས་གསེར། རིན་པོ་ཆེ་གསེར། རིན་པོ་ཆེ་དངུལ། མན་ཤེལ་ཟེར་གོ་ནོ་ཟོ། ད་ཡང་ཟོ་ཆི་ཟེར་གོ་ནོ་དུང་ལྟར་དཀར་བའི་རིན་པོ་ཆེ་ཤེལ་དཀར་བོ་གི། ཤེལ་དཀར་བོ་ཅན། ཤེལ་དཀར་བོ། དེ་མོ་ཟེར་གོ། ཧ་ཅང་དཀར་ནི། ཧ་ཅང་དཀར་ནི། དུང་ལྟར་དཀར་བའི་རིན་པོ་ཆེ་ཤེལ་དཀར་རང་བཞིན། དེ་མོ་ཟིག་ད་མན་ཤེལ་ཟེར། རྡོའི་སྙིང་བོ་ཟེར་གོ་ནོ་རྡོ་ཕ་ལམ་ཡིན། རྡོའི་སྙིང་བོ་ཟེར་གོ་ནོ་རྡོ་ཕ་ལམ། དེའི་འཕྲོ་ནས་དབང་སྔོན་ཟེར་ན་རིན་པོ་ཆེ་དབང་སྔོན། འུ་ཟོ་ཨིནྡྲ་ནཱི་ལ་ཟེར་གོ་ནོ་དེ་རེད། ཨིནྡྲ་ནཱི་ལ་ཟེར། མར་གད་ཟེར་གོ་ནོ་འུ་ཟོ་རིན་པོ་ཆེ་རྡོ་གི་རིགས་ལྗང་ཁུ། མར་གད་ཟེར་གོ་ནོ་ལྗང་ཁུ། རིན་པོ་ཆེ་ལྗང་ཁུ། དེའི་འཕྲོ་ནས་བྱུ་རུ་ཞེས་པ་རིན་པོ་ཆེ་བྱུ་རུ་དམར་བོ། དེ་མོ་གི་ཞལ་འདབ་ནི། ཞལ་འདབ་ཟེར་གོ་ནོ། འདབ་ཡོད་ཅན་པོ། ཁོང་འདབ་ཡོད་ཅན་པོ། ཁོང་ཡ་ར་ད་རྒྱང་ཡི་དང་ནེ་ཀ་ཡ་ར་རྒྱང་ཡི་དང་ནོ་དེ་མྱིང་ཞལ་འདབ་ཅན་ཟེར་ག་ནི། ཞལ་འདབ་ནི། ད་འདི་ཚང་མ་ཆི་ཟིག་རེད་ཟེར་ན་ད། རིན་པོ་ཆེ་གི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ད་ཁོང་ཞལ་འདབ་ཅན་པོ་དེ་ཟེར་ནི་རེད། འདི་དང་ན་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ད་ཁོང་ཞལ་འདབ་ཅན་པོ་ཟེར། ད་དོན་དངོས་གི་གོང་ནས་བཤད་གོ་ནོ་གི་ད་ཅི་ཟུག་པ་ཟུག་གི་འབབ་སྟེགས་ཀ་བ། ད་ལན་ཀན་ལ་སོགས་པ་རིན་པོ་ཆེ་སྔོན་པོ་དང་རིན་པོ་ཆེ་དམར་བོ་གསེར་དངུལ་གི་གྲུབ་ནི་ཨེ་ཡིན་ནི་རེད་ཟེར་ན་དེ་ཡིན་ནི་མ་རེད། ཨ་ལེ་དེ་མོ་ཟིག་གི་བ་གི་ལས་རྒྱུ་གི་སྟོབས་དེ་འདང་ནི་མ་རེད་དྲ། དེ་མཚོན་བྱེད་དེ་ད་འུ་ཟོ་ཚོན་བཏང་ཡོང་ནི་རེད། ད་ཚོན་དཀར་རོ། ཚོན་དམར་རོ། ཚོན་སེར་རོ། ད་འུ་ཟོ་གཙུག་ལག་ཁང་དེ་ལ་ཚོན་སྣ་ཚོགས་བཏང་ཡོད་ག་ནི། དེ་ཆི་ཟིག་ཡིན་ཟེར་ན་གཅིག་ནི་མཛེས་པའི་མཛེས་བྱེད་ར་རེད་དྲ། གཙོ་བོ་རིན་པོ་ཆེ་གི་བ་གི་རྒྱུ་ལས་གྲུབ་པའི་མཚོན་བྱེད་ཡིན་དེ་ཟེར་ནི། རིན་པོ་ཆེ་གི་རྒྱུ་ལས་གྲུབ་པའི་མཚོན་བྱེད་ཡིན། ཨ་ལེ་མདོག་གི་ད་ལྟ་རིན་པོ་ཆེའི་མཚོན་བྱེད་ཡིན། རིན་པོ་ཆེ་གི་ཚབ་རེད་ད། ཡ་ཞལ་འདབ་ནི། རིམ་པར་འཕུར་བ་ཟེར་གོ་ནོ། རིམ་པར་འཕུར་བ་ཟེར་གོ་ནོ་རིམ་པ་བཞིན་དུ་ཧ་ར་བ་གི་ནེ་ཀ་རྐྱང་བ། རྒྱང་ནེ་ཀ་བ་གི་ཧ་ར་རྒྱང་ཡི་དང་ནོ་དེ། རིམ་པར་འཕུར་བ་ཟེར་གོ་ནོ་ནེ་ཀ་རིམ་པར་ཧ་ར་བ་གི་རྒྱང་ཡི་དང་ནོ། ཨ་ལེ་ད་ནེ་མོ་བ་ད་བ་གི་ཆི་ཟེར་གོ་ནི་ར། ཆུ་སྲིན། ཆུ་སྲིན་གི་མགོ་དེ་བཟོ་པ་རེད་ནེ་ཀ། ད་འུ་ཟོ་ཁོང་ཞལ་འདབ་ཅན་པོ་གི་ཧ་ར་རིམ་པ་བཞིན་དུ་རྒྱང་། ཨ་ལེ། ད་ནེ་ཀ་ན་ད་འུ་ཟོ་ཆུ་སྲིན་གི་མགོ་དེ་བབས་ནི་དེ་མོ་ཟིག་ར་ནི། ཨ་ལེ། ཆུ་སྲིན་ཁ་འགྲམ་ལས་ཟེར་གོ་ནོ་ཆུ་སྲིན་གི་མགོ་དེ། ཆུ་སྲིན་གི་མགོ་དེ་ཡོད་པ་དེ་གི་ཁ་གི། ད་ཁ་གི་འགྲམ་པ་ཟེར་གོ་ནོ་ར། ཁ་ནང་ནས་ད་ཁའི་ནང་ད་ཆི་ཟིག་ཡོད་ག་ཟེར་ན་ད་སྨིན་པའི་དྲ་བ་གཡེར་ཁའི་དྲིལ་ཆུང་ཅན་ཟེར། སྨིན་པའི་དྲ་བ་ཟེར་གོ་ནོ་འུ་ཟོ། གཡེར་མ་གི་སྡོང་བོ་ཟེར་གོ་ནོ་ར་ན། གཡེར་མ་གི་སྡོང་བོ་འབྲས་བུ་སྨིན་པའི་སྨིན་པ་ལྟ་བུའི། ཨ་ལེ། གཡེར་མའི་འབྲས་བུ་སྨིན་པ་ལྟ་བུའི་དབྱིབས་ཅན་གྱི་དྲིལ་ཆུང་ཟེར། ཨ་ལེ། དྲིལ་ཆུང་དྲིལ་ཆུང་དེ་བ་གི་ གྲུ་ཆུང་དེ་བ་གི་བལྟས་ན་ཡེར་མ་བ་གི་འབྲས་བུ་ཚོས་སོང་ན་ད་ཁ་གདངས་ཡིན་འདུག་ག་ནས་ནང་ན་འབྲུ་གུ་ཟོ་ཕྱི་སོ་ལྷུང་ལ་ལྷུང་ལ་ཡི་ལས་དང་ནོ་དབྱིབས་དེ་མོ་ཅན་དེ་ཟེར་ནི་རེད། ཡེར་མ་གི་དབྱིབས་ཅན་གི་གྲུ་ཆུང་དེ་ཟེར་ནི་རེད། དེ་དང་ན་ད་དེ་རེད། གྲུ་ཆུང་ཅན། དྲི་བཞོན་བུད་མེད་མྱོས་ཏེ་ཟེར། དགོད་པ་བཞིན། དྲི་བཞོན་ཟེར་ན་རླུང་ར་ནི། ད་བུ་མོ་གི་གཟུགས་སུ་བཀོད་དང་། བུ་མོ་མཛེས་མ་གི་གཟུགས་སུ་བཀོད་དང་། བུ་མོ་མཛེས་མ་ཟེར་ན་བྱེད་སྒྲ་སྦྱར། བུད་མེད་ཟེར་ན་བྱེད་སྒྲ་སྦྱར་རེ་ཞོག་གི་མོ། བུ་མོ་དེ་གི་ད་དགའ་རུ་བཅུག་སྟེ། མྱོས་ཟེར་གོ་ནོ་དགའ་བ་གི་དོན་རེད་མོ། དྲི་བཞོན་གི་བུ་མོ་དེ་གི་དགའ་རུ་བཅུག་སྟེ། དགའ་གི་ཞིག་ཡིན། དགའ་གི་ཞིག་ཡིན་ད་དགོད་པ་དང་འདྲ། དགོད་པ་དང་འདྲ། དགའ་གི་ཞིག་ཡིན་དགོད་པ་དང་འདྲ་གི་དེ་ཟེར། དོན་ཆི་ཟིག་རེད་ཟེར་ན་ད། རིན་པོ་ཆེ་བ་གི་སྣ་ཚོགས་ལ་སྤྲས་པའི་ཁང་བ་བྱ་འདབ་ཅན། ཨ་ལས་བྱ་འདབ་ཅན་གི་བ་གི་སྣེ་མོ་རིམ་བཞིན་ད་ཧ་ཕ་ད་ཡ་ར་བ་གི་རྒྱང་ཡི་དང་ནོ་གི་ན་ཀ་ན་ཆུ་སྲིན་གི་མགོ་སྟེ་ཡོད་པ། ཆུ་སྲིན་གི་མགོ་སྟེ་ཡོད་པའི་དེ། ད་ཁ་ཟེར་གོ་ནི་ར། ཁ་ལ་བ་གི་འོ་ཟོ་ཡེར་མའི་འབྲས་བུ་སྨིན་པ་ལྟ་བུའི་དབྱིབས་ཅན་གྱི་གྲུ་ཆུང་། གྲུ་ཆུང་འདི་ད་རླུང་གིས་བ་གི་བསྐུལ་ལས་ད་ཆི་ཟེར་གོ་ནི་ར། རླུང་གིས་སྒུལ་གི་ཞིག་གིས་ད་བ་གི་སྒྲ་སྣ་ཚོགས་གྲགས་པ། སྒྲ་སྣ་ཚོགས་གྲགས་པ་དེ་ལ་ད་དྲི་བཞོན་བུད་མེད་མྱོས་ཏེ་དགོད་པ་བཞིན། དྲི་བཞོན། ད་དྲི་བཞོན་ད་བུ་མོ་གི་གཟུགས་སུ། བུ་མོ་གི་ད་སོང་ཡི་བ་གི་དགའ་བའི་ཆེད་དུ་དགའ་གི་ཞིག་གིས་ད་བ་གི་དགོད་པ་དང་འདྲ་བ། དེ་མོ་ཟིག་ཡིན། ད་འདི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ད་ལྟ་གི་དེ་གཙུག་ལག་ཁང་ཚང་མ་ད་ཆི་ཟིག་རེད་ཟེར་ན། རིན་པོ་ཆེ་སྣ་ཚོགས་ཀྱིས་གྲུབ་ནི་ཡིན། རིན་པོ་ཆེ་སྣ་ཚོགས་ཀྱིས་གྲུབ་ནི་ཡིན་ཟེར་གཙོ་བོ་བརྗོད་བྱ་ད་སྟོན་གོ། འཇིགས་མེད་གྲུབ་པའི་ཟུང་འཇུག་སྒྱུ་མའི་གཟུགས། ཉེ་དུ་དགོས་མཁོ་ནོར་བུའི་ཟ་མ་ཏོག། རང་སྲིད་བཟོད་ཀྱིས་མ་ལུས་སྲིད་ཞིའི་མགྲོན། འཕྲོག་པའི་བདེ་གཤེགས་གཞན་ལ་གནང་བ་སྦྱིན། ཡང་འདིའི་སྐབས་ཀྱི་འཇིགས་མེད་གྲུབ་པ་ཞེས་པ་ནི་གྲུབ་དབང་འཇིགས་མེད་བསམ་གཏན་རིན་པོ་ཆེ་ཚང་དུ་སྟོན་གོ། གྲུབ་དབང་འཇིགས་མེད་བསམ་གཏན་རིན་པོ་ཆེ་ཚང་གི་ཟུང་འཇུག་སྒྱུ་མའི་གཟུགས་རྙེད་དེ། ཟུང་འཇུག་སྒྱུ་མའི་གཟུགས་རྙེད་དེ་ཞེས་པ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་སྟེའམ་རྙེད་དེ་ཞེས་པའི་དོན་ལྟར། དགོས་མཁོ་ནོར་བུའི་ཟ་མ་ཏོག། དགོས་མཁོ་ཞེས་པ་ནི། ཁི་ཚང་གི་བ་གི་སངས་རྒྱས་ཀྱི་གོ་འཕང་ཐོབ། དེའི་འཕྲོ་ནས་ད་ཆི་ཟིག་རེད་ཟེར་ན། དགོས་མཁོ་ཞེས་པ་ནི་ཁི་ཚང་དགུང་ལོ་ཨ་ཐུར་གི་མཐོན་པོ་ཟིག་བཞུགས་ཨ་ཐུར་ཟེར་ནི་རེད། དགུང་ལོ་ཨ་ཐུར་གི་མཐོན་པོ། དགུང་ལོ་84་ཐུག་སེ་བཞུགས་ཨ་ཐུར་ཟེར་ནི་རེད། དེ་ཡིན་ནོ་གི་ད་དགོས་མཁོ་ཟེར། ཨོ་ལེ། དགོས་མཁོ་ཞེས་པ་ནི་དགུང་ལོ་བ་གི་ཧ་ཅང་མཐོན་པོ་བཞུགས་ནོ་དེ་སྟོན་གོ་གི། དེའི་འཕྲོ་ནས་བ་གི་དགུང་ལོ་མཐོན་པོ་བཞུགས་ཡི་ད་ཆི་ཟིག་བཏང་ཟིག་ཟེར་ན། ནོར་བུའི་ཟ་མ་ཏོག་རང་སྲིད་གསོད་ཀྱི། ཨོ་ལེ། འོར་གི་ད་བ་གི་ཁི་ཚང་གི་བ་གི་དགོས་མཁོ་བ་གི་སྐུ་དེ་ད་ཆི་གང་གི་བ་གི་གན་ཡི་བཏང་ཟིག་ཟེར་ན། རིན་པོ་ཆེ་ནོར་བུ་ལས་གྲུབ་པའི་ཟ་མ་ཏོག། ཟ་མ་ཏོག་ཞེས་པ་ནི་འོ་ཟོ་གན་ར་ནི་སྣོད་གི་མྱིང་ར་ནི། རིན་པོ་ཆེ་རྒྱུ་ལས་གྲུབ་པའི་ཟ་མ་ཏོག་གི་ནང་དུ། རང་སྲིད་གསོད་ཀྱི། རང་སྲིད་རང་སྲིད་ཟེར་གོ་ནོ་འོ་ཟོ་གན་ན་བཤད་ག་ནི། སངས་རྒྱས་ཀྱི་བ་གི་སྐུ་ལ་བ་ཆི་ཟེར་གོ་ན་ཆོས་ཀྱི་རང་སྲིད། འོ་ཟོ་སྐུ་བོད་ཀྱི་རང་སྲིད། སྐུ་གདུང་གི་རང་སྲིད་དེ་ཟེར་ག་ནི། རང་སྲིད་རང་སྲིད་ཟེར་གོ་ནོ་ཡིན་རྒྱུ་འོ་ཟོ་དེང་སང་འཕེལ་གདུང་ཟེར་གོ་ནོ་དེ་རེད། འཕེལ་གདུང་ཞེས་པ་དེ་རེད། འདི་གི་སྐབས་ཀྱི་རང་སྲིད་གི་རང་དེ་བྱུང་གི་ཡིན་རྒྱུ་ན་གི་གུ་ཡོད་གི་ར། གི་གུ་ཡོད་ན་ཧྲ་ཁ་འདྲ་འདྲ་ཟིག་རེད། ར་གི་གུ་ར་ང་ཞ་རང་རང་སྲིད། རང་སྲིད་ཟེར་གོ་ནོ་འོ་ཟོ་ད་སྐུ་གདུང་བཤད་རྒྱུ། སྐུ་གདུང་བཤད་གོ། ཨ་ལེ། སྐུ་གདུང་གི་སྲིད་ཀྱི། ཡང་ན་འཕེལ་གདུང་གི་སྲིད་ཀྱི། ཨ་ལེ། རང་སྲིད་གསོད་ཀྱི་མ་ལུས་སྲིད་ཞིའི་མགྲོན། སྲིད་ཞི་ཞེས་པ་ནི་གང་རེད་ཟེར་ན། ད་འོ་ཟོ་གུས་པས་བསྙེན་བཀུར་དང་བསྙེན་བཀུར་བྱེད་པ་དང་མཆོད་བཀུར་བྱེད་པ་ལ་སྲིད་ཞི་དེ་ཟེར་ག་ནི། ཨ་ལེ། ད་འདིའི་སྐབས་ཆི་གི་གན་ཡི་གོ་གི་ཟེར་ན། གུས་པས་བསྙེན་བཀུར་བྱེད་པ་དང་མཆོད་བཀུར་བྱེད་པའི་ད་མགྲོན་པོ་ཐམས་ཅད། མ་ལུས་པ་ཞེས་པ་ནི། མགྲོན་ཞེས་པ་ནི་གུས་པར་བསྙེན་བཀུར་བྱེད་པ་དང་མཆོད་བཀུར་བྱེད་པའི་དད་ལྡན་གྱི་བ་གི་ད་ཆི་ཟེར་གོ་ནི་ར། སྐྱེ་བོ་ཐམས་ཅད། འཕྲོག་པ་ཞེས་པ་ནི་སྐྱེ་བོ་ཐམས་ཅད་གི་འགུགས་པ་ཞེས་པའི་དོན་ལྟར། ཡིད་དབང་འགུགས་པ་ཟེར། འགུགས་པའམ་ཡིད་དབང་འགུགས་པ་ཟེར། པའི་ཞེས་པ་ནི་རྒྱུ་མཚན་སྟོན་གོ། ད་འོ་ཆི་ཟེར་གོ་ནི་ར། དད་ལྡན་གྱི་སྐྱེ་བོ་ཐམས་ཅད་འགུགས་པའི་རྒྱུ་མཚན་གྱིས། ཨ་ལེ། འགུགས་པའི་རྒྱུ་མཚན་གྱིས། གང་གིས་འགུགས་དང་ཟིག་དེ་ཟེར་ན། འོ་ཟོ་གང་གི། ཁི་ཚང་གི་བ་གི་ཆི་ཟེར་གོ་ནི་ར། ཟུང་འཇུག་སྒྱུ་མའི་གཟུགས་རྙེད་དེ་ཟེར། སངས་རྒྱས་ཀྱི་གོ་འཕང་ཐོབ། དེའི་འཕྲོ་ནས་བ་གི་ཁི་ཚང་གི་བ་གི་སྐུ་དེ་དག་ཧོ་དེ་རང་སྲིད་གི་གསོད་ཀྱིས། རང་སྲིད་གི་བ་གི་ཚུལ་གྱིས། ད་ཆི་ཟིག་རེད་ཟེར། སྐུ་གདུང་དེ་གི་ཟེར་ནི་རེད། ད་ཡིན་རྒྱུ་འོ་ཟོ་སྐུ་གདུང་དེ་གིས་ད་འོ་ཟོ་དད་ལྡན་གྱི་བ་གི་སྐྱེ་བོ་ཐམས་ཅད་ད་བ་གི་འགུགས་པར་བྱེད་ར་ཟེར། འགུགས་པའི་རྒྱུ་མཚན་གྱིས་ད་ཆི་ཟིག་རེད་ཟེར་ན། ད་བདེ་གཤེགས་གཞན་ལ་གནང་བ་བྱིན་ཟེར། བདེ་གཤེགས་ཟེར་ན་སངས་རྒྱས་ཟེར་ནི་རེད་མོ། ཨ་ལེ། སངས་རྒྱས་གཞན་ལ་ད་བ་གི་ངོ་ཚ་བྱིན་བཏང་ཟིག་ཟེར། ངོ་ཚ་ཆི་ཟིག་བྱིན་བཏང་ཟིག་ཟེར་ན། ཨ་ལེ། དད་ལྡན་གྱི་བ་གི། དད་ལྡན་གྱི་བ་གི་ཆི་ཟེར་གོ་ནི་སྐྱེ་བོ་ཐམས་ཅད་ད་སངས་རྒྱས་གཞན་ལ་བ་གི་བསྙེན་བཀུར་མ་བྱས་པར། ཆེད་དུ་བ་གི་དམིགས་ཡིས། ད་མར་ནང་བ་གི་གྲུབ་དབང་བ་གི་འཇིགས་མེད་བསམ་གཏན་རིན་པོ་ཆེ་ཚང་གི་སྐུ་གདུང་ལ་ད་མཇལ་གི་ཡོང་ནོ་མང་བ། ཨ་ལེ། མཇལ་གི་ཡོང་མང་ནོ་གི་ཆ་ནས་ད་བ་གི། ཆི་ཟེར་གོ་ནི་ར་འཕྲོག་པའི་རྣམ་པ་ལྟ་བུ། འཕྲོག་པའི་རྣམ་པ་ལྟ་བུ་དེ་མོ་ཟིག་རེད། དོན་ཆི་ཟིག་རེད་ཟེར་ན་འདི་ནང་གི་བ་གི་འདི་ཡིན་རྒྱུ་སྙན་ངག་གི་ལམ་ནས་དེ་སྟོན་ནོ་འདི་ཤུགས་ཀྱི་བརྗོད་བྱ་ཆི་ཟིག་རེད་ཟེར་ན་ད་བ་གི་མཇལ་བ་ཧ་ཅང་མང་ཙི། གྲུབ་དབང་འཇིགས་མེད་བསམ་གཏན་རིན་པོ་ཆེ་ཚང་གི་སྐུ་གདུང་བ། འོ་ད་མཇལ་བ་ཧ་ཅང་མང་པོ་ཡོད་ཞེས་པའི་དོན་ལྟར། ཧ་ཅང་མང་པོ་ཡོད་པའི་ཆ་ནས་ད་བདེ་གཤེགས་གཞན་ལ་ད་ངོ་ཚ་ཅན་ཟིག་ཨ་ལེ་ངོ་ཚ་ཅན་ཟིག་འདི་ཤུགས་ཀྱི་དོན་ལྟར། ཧ་ཅང་མཇལ་བ་མང་ཞེས་པའི་དོན་དུ་སྟོན་བྱེད་ལ་ད་བདེ་གཤེགས་གཞན་ལ་གནོང་བ་བྱིན། གནོང་བ་སྦྱིན། གནོང་བ་སྦྱིན་ཟེར་གོ་ནོ་ངོ་ཚ་བྱིན་ཞེས་པའི་དོན་ལྟར། ཡ་དེའི་འཕྲོ་ནས། ཉི་ཟླའི་ར་བ་གདངས་ཅན་འཛིན་མའི་ཐོད། གནོད་སྦྱིན་ལྟ་བུ་ལྷ་ཡི་གཞལ་མེད་ཁང་། དྲི་ཟའི་དགའ་ཚལ་སྐལ་བཟང་ཁྲུས་ཀྱི་རྫིང་། གསང་བའི་ཁང་བརྩེགས་འཕོས་འདྲའི་ཡང་ཐོག་ན། ཨོ་ལེ། ཉི་ཟླའི་ར་བ་ཞེས་པ་འདི་སྐད་ཀྱི་ཉི་ཟླའི་ར་བ་འདི་གང་གོ་དགོས་ཟེར་ན་ནམ་མཁའ། ཨོ་ནི་ནམ་མཁའ་དང་། གདངས་ཅན་འཛིན་མའི་ཐོད་ཟེར་གོ་ནོ་ས་གཞི་ལ་གོ། གདངས་ཅན་ཟེར་ན་ཀླུ་གི་མྱིང་ར་ནི་ཀླུ་གི་མྱིང་བ་གི་གདངས་ཅན། འོ་ན་གདངས་ཅན་འཛིན་མ་ཞེས་པའི་འཛིན་མ་ཞེས་པའི་དོན་ཆི་ཟིག་རེད་ཟེར་ན་འོ་ཟོ་ས་གཞི་གི་བདག་པོ་འདི་ཀླུ་ཡིན་ཟེར་ག་ནི་ས་གཞི་གི་བ་གི་བདག་པོ་དེ་ཀླུ་ཡིན་ཟེར། འོ་ཟོ་ས་གཞི་གི་སྟེང་གི་བ་གི་རྩྭ་རྩི་ཤིང་ཐམས་ཅད་རྒྱས་མི་རྒྱས་དེ་ཀླུ་གི་བ་གི་ལག་ན་ཡོད་ཟེར། ཨ་ལེ་ཀླུ་གི་ལག་ན་ཡོད་དེ་ཡིན་པའི་ཆ་ནས་ད་བ་གི་ས་གཞི་གི་མྱིང་ད་གདངས་ཅན་འཛིན་མ་ཟེར། གདངས་ཅན་འཛིན་མའི་སྟེང་དུ་ཟེར། ཐོད་ཞེས་པ་ནི་འཛིན་མའི་སྟེང་དུ་ཟེར། ས་གཞི་གི་སྟེང་དུ་ཞེས་པའི་དོན་དེར། ད་ཆི་ཟིག་ཡོད་གི་ཟེར་ན། དོན་གོང་གི་བ་གི་ནམ་མཁའ་དང་ས་གཞི་གི་སྟེང་ན་ད་ཆི་ཟིག་ཡོད་ཟེར་ན་ད། གནོད་སྦྱིན་ལྟ་བུ་ཟེར། གནོད་སྦྱིན་ཟེར་གོ་ནོ་འོ་ཟོ་རྣམ་སྲས། རྣམ་སྲས་རྒྱལ་ཆེན་རིགས་བཞི་གི་ནང་གི་རྣམ་སྲས་ཡ་གོ། རྣམ་སྲས་ཀྱི་བ་གི་ད་ལྟ་བུ་ཟེར་གོ་ནོ་འབབ་སྟེགས་ར་ནི། རྣམ་སྲས་ཀྱི་ལྟ་བུ་དེ་ཆི་ཟིག་ཡིན་ཟེར་ན་ད་འོ་ཟོ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་དེ་མོ་ཟིག་ཡིན་ཟེར་ནི་རེད། ད་དཔེ་བཞག་ན་ད་ཁི་ཟོ་བ་གི་ཆི་ཟེར་གོ་ནི་རེད། རིན་པོ་ཆེ་ལས་གྲུབ་པའི་ཀ་མང་ཡོད་ཟེར། འབབ་སྟེགས་མང་ཡོད་ཨ་ཟེར། དེའི་འཕྲོ་ནས་ལྷ་ཡི་གཞལ་མེད་ཁང་ཟེར། ཨོ་ལེ། ལྷ་ཡི་གཞལ་མེད་ཁང་ཟེར་གོ་ནོ་འདི། དཔེ་འཇོག་རྒྱུ་ན་ལྷའི་དབང་བོ་བརྒྱ་བྱིན་གི་བ་གི་རིན་པོ་ཆེ་བ་གི་རིན་ཐང་གཞལ་དུ་མེད་པ་ལས་གྲུབ་པའི་བ་གི་ཁང་བ་ཟེར། གཞལ་མེད་ཁང་ཞེས་པ་ནི་དེར། དེའི་འཕྲོ་ནས་དྲི་ཟའི་དགའ་ཚལ་ཟེར། དྲི་ཟའི་དགའ་ཚལ་ད་ཨ་ཐུར་གི་བ་གི་སྒྲ་སྙན་ཞིང་ཡིད་དུ་འོང་བའི་ཆ་ནས་དྲི་ཟའི་དགའ་ཚལ་དང་བ་གི་འདྲ་བ་ཟེར། དེའི་འཕྲོ་ནས་སྐལ་བཟང་ཁྲུས་ཀྱི་རྫིང་ཟེར། སྐལ་བཟང་ཞེས་པ་ལྷ་གི་མྱིང་ང་སྐལ་བཟང་དུ་ཟེར་ག་ནི། ཨ་ལ། ལྷའི་ལྷ་ཐམས་ཅད་ཀྱི་ཁྲུས་བྱེད་པའི་རྫིང་བུ་ཟེར། ད་འདི་ཚང་མ་དཔེ་རེད། དེའི་འཕྲོ་ནས་ཚངས་པའི་ཁང་བརྩེགས་ཟེར། ལྷ་ཚངས་པ་གི་བ་གི་ཁང་བརྩེགས་ད་ཨ་ཐུར་གི་མཐོན་པོ་ཡིན་ཟེར་ནི་ར་ནི། རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གྲུབ་པ་དང་ཁང་བརྩེགས་མཐོན་པོ་ཡོད་པའི་ཆ་ནས། ཨ་ལེ། ཚངས་པའི་ཁང་བརྩེགས་འཕོས་འདྲའི་ཡང་ཐོག་ན། ཚངས་པ་གི་ཁང་ཐོག་ཁང་བརྩེགས་དེ་བ་གི་འོ་ཟོ་འཇིག་རྟེན་ན་བ་གི་སྤོར་བ་དང་འདྲ་བ། འཕོས་འདྲ་ཟེར་གོ་ནི་གང་ལ་འཕོས་འདྲ་ཟེར་ན་འོ་ཟོ་མར་ནང་ས་ཆ། ཨ་ལེ། མར་ནང་འོ་ཟོ་ཀ་རིང་ས་ཆ་ཟེར། ཀ་རིང་ས་ཆ་ད་འཕོས་པ་དང་འདྲ་བ། སྤོར་བ་དང་འདྲ་བ། འོ་ཟོ་སྤོར་དང་ནི་འདྲ་འདྲ། དེ་མོ་གི་ཡང་ཐོག་ན་ཟེར་གོ་ནི་ཨ་ཐུར་གི་རྩེ་མོ་ན་ཟེར། ཡང་ཐོག་ན་ཟེར་གོ་ནི་ཨ་ཐུར་གི་རྩེ་མོ་ན་ཟེར། ད་གོང་གི་དེ་ཚང་མ་ཆི་ཟིག་རེད་ཟེར་ན་ད་འོ་ཟོ་དཔེ་གི་སྒོ་ནས་སྟོན་པ་རེད། དཔེ་གི་སྒོ་ནས་ད་ཆི་ཟིག་སྟོན་གོ་གི་ཟེར་ན་ད་འོ་ཟོ་ནམ་མཁའ་དང་ད་ས་གཞི་གི་སྟེང་ཡོངས་རྫོགས་པ་ཟེར། ད་རིན་པོ་ཆེ་ལས་གྲུབ་པའི་བ་གི་འོ་ཟོ་འབབ་སྟེགས་ཟེར། ད་འབབ་སྟེགས་ཟེར་ན་འོ་ཟོ་ཡིན་རྒྱུ་ག་རེད། ད་འོ་ཟོ་གོས་སྒམ་ཟེར་ག། དེའི་འཕྲོ་ནས་བ་གི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་མེད་ཁང་ཡོད་ཟེར། དྲི་ཟའི་དགའ་ཚལ་ལྟ་བུའི་བ་གི་དགའ་ཚལ་ཡིད་དུ་འོང་བ་ཡོད་ཟེར། ལྷའི་གི་ཁྲུས་རྫིང་ལྟ་བུའི་བ་གི་ཁྲུས་རྫིང་ཡིད་དུ་འོང་བ་ཡོད་ཟེར། ལྷ་ཚངས་པ་གི་བ་གི་ཁང་བརྩེགས་ལྟ་བུའི་བ་གི་ཐོག་ཁང་བ་གི་ཨ་ཐུར་གི་ཡིད་མཐོན་པོ་ཡོད་ཟེར། དེ་ལྟ་བུའི་ཡང་ཐོག་ན་ཟེར། ད་སུ་ཡོད་ཟེར་ན། སྣ་ཚོགས་རིན་ཆེན་རིམ་པའི་རྐང་སྟེགས་ཅན། གསེར་གྱི་ཁྲི་འཕང་ནོར་བུའི་ཁྲི་སྤྲས་པ་ཟེར། ས་འོག་པཉྩ་ལི་ཀ་བརྩེགས་པའི་གདན། ཙམ་པའི་མེ་ཏོག་ཕྲེང་མཛེས་ཤལ་བ་དེར། རྒྱལ་བ་ལས་ཀྱང་མཆོག་གྱུར་ཟ་མ་ཏོག། དཔལ་ལྡན་ས་སྐྱའི་རྩེ་མོར་ཡོངས་སོན་པ། དག་པའི་བརྟན་གཡོ་ཇི་སྙེད་ལུས་སྐྱེས་ཀྱི། ཁང་བར་མཁྱེན་ཏེ་གསང་བའི་སྦྲང་ཡིག་ནི། ཀློག་པའི་ཐུན་མིན་སྐལ་བཟང་བཟང་བོའི་སོགས། དམན་པའི་ཡོན་ཏན།